རྗེ་ཐང་སྐྱབས་མགོན་རྗེ་ཀུན་མཁྱེན་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་རྒྱལ་མཚན་སྐུ་ངོ་གསང་བ་ཆེན་པོ་གིས་དེ་རིང་བོད་ཕྱི་ནང་བོད་པ་ཚང་མ་ལ། དེ་སྔོན་ང་རང་བོད་ཀྱི་93ལས་འགུལ་ཚོགས་པའི་སྤྱི་ཁྱབ་ཚོགས་གཙོ་བྱས་ཏེ་སྐབས་ཡི་གནད་དོན་ཁ་ཤས་ཀྱི་ཁ་གསལ་མོ་བཟོ་དགོས་ཡག་འདུག་དེ་ནས་ཅིག་ཡིན་པ་ཙང་། ད་ང་རང་2014ནས་དང་2016བར་ལ་བོད་ཀྱི་93ལས་འགུལ་ཚོགས་པའི་ཆོས་ཞུགས་རྒྱུན་ལས་བྱས་པ་རེད། 2016ཡི་སྤྱི་ཟླ་10པ་ཏ་རིག་1ནས་བཟུང་ནས་2022ཡི་སྤྱི་ཟླ་10པ་ཡི་ཏ་རིག་1ལ་བོད་ཀྱི་93ལས་འགུལ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཆགས་དེ་རེད། དྲུང་ཆེ་རུ་སྤྲོད་བྱས་པ་རེད། དེ་ནས་2022ཡི་སྤྱི་ཟླ་11ཏ་རིག་4བཟུང་ནས་ཁ་སང་2025ཡི་སྤྱི་ཟླ་10པ་ཏ་རིག་17བར་དུ་བོད་ཀྱི་93ལས་འགུལ་ཚོགས་པའི་ཚོགས་གཙོའི་འགན་འཁུར་བ་རེད། ཚོགས་གཙོ་ཡི་འགན་འཁུར་དེ་སྐབས་ལ་དེ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཡི་ཚོགས་གཙོ་ཟུར་པ་མགོན་པོ་དོན་གྲུབ་དང་ཟེར། བོད་ཀྱི་བུད་མེད་ལྷན་ཚོགས་ཚོགས་གཙོ་ཚེ་རིང་སྒྲོལ་མ། བོད་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་གཙོ་དགེ་འདུན་ཚེ་འཕེལ། རྒྱ་གར་རྡ་རམ་ས་བོད་རང་བཙན་སློབ་གྲྭ་ཚོགས་པ་འགན་འཛིན་པ་སངས། ད་ཚོགས་པ་བཞི་ཡི་དེ་ནས་ལོ་གསུམ་ནང་འཁོད་ལ་ངའི་སྒང་ལ་ད་འགོག་རྐྱེན་མང་པོ་ཞིག་སྤྲད་སོང་ཟེར། ཡིན་ནའི་འགོག་རྐྱེན་སྤྲད་མཁན་གཙོ་བོ་དེ་ད་འགོ་ཁྲིད་མཁན་དེ་གཞོན་ནུ་ཚོགས་གཙོ་ཟུར་པ་མགོན་པོ་དོན་གྲུབ་ཆགས་བསྡད་ཡོད་རེད་ཟེར། དེ་ནས་ཅིག་ཡིན་པ་ད་ལོ་གསུམ་ནང་འཁོད་ལ་དེ་ནས་མཐའ་མ་ངའི་ལས་བྱེད་ཡི་རྒྱབ་ལ་ཁོ་ཚོས་འཆར་གཞི་འདྲ་མི་འདྲ་བཏིང་ནས། ལས་བྱེད་ཡི་ཚོགས་པ་ཡི་ལས་དོན་སྒང་ལ་དེ་ནས་ལྷག་བསམ་རྣམ་དག་ཐོག་ལ་ལས་ཀ་བྱེད་མ་ཐུབ་པ་བྱས། ལས་བྱེད་དང་ཚོགས་གཙོ་བར་དུ་ལ་དེ་ནས་འགོག་རྐྱེན་བཟོ་ཡ་ད་ཁོ་ཚོས་ལས་ཀ་མང་པོ་བྱས་ཡོད་རེད་ཟེར། དེ་ང་ཚོགས་གཙོ་དང་93ཡི་ཚོགས་མི་དང་རྒྱུན་ལས་བར་དུ་ལ་ཁོ་ཚོས་ཡི་མ་འཆམ་པའི་ད་ལས་ཀ་མང་པོ་བྱས་ཡོད་རེད་ཟེར། དེ་ནས་ཅིག་ཡིན་པ་ཡིན་ཙང་། དེ་ནས་ཁ་སང་སྤྱི་ཟླ་6པ་ཡི་ཏ་རིག་2ལ་མགོན་པོ་དོན་གྲུབ་ཀྱིས་དེ་ནས་པུ་ལི་སི་གཉིས་ཁྲིད་ནས་དེ་ནས་ཚོགས་པ་བཞི་ཡི་ཚོགས་གཙོ་དྲུང་ཆེ་རྒྱུན་ལས། ད་དེ་གཉིས་ལ་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ་ཡི་ཚོགས་གཙོ་རྒྱུན་ལས་མི་འདུག་ཡིན་ཡང་ཁོ་ཚོ་ཚོགས་པ་བཞི་ཡི་ཐུན་མོང་ནས་ཡི་གེ་ཅིག་འདུག་པུ་ལི་སི་དང་། དེ་ནས་ཀང་ར་ཌི་སི་རྫོང་དཔོན་ལ་སྤྲད་ཡ་ཡིན། དེ་ནས་མ་དེའི་ཡི་གེ་དེ་ངས་ལེན་མེད། ཡི་གེ་ནང་ལ་ནང་དོན་ག་རེ་ཡོད་པ་དེ་ངས་དབང་ཤེད་ལ་བརྟེན་ནས་རྟོག་པ་ལ་བརྟེན་ནས་ཚོད་དཔག་བྱེད་ཐུབ་ཀྱི་ཡོད། ཡིན་ནའང་དེ་ཡི་ནང་དོན་དེ་དེ་རིང་འདི་ཞུ་མ་དགོས་པ་བྱས། དེ་ནས་ང་ཚོ་ཕར་པུ་ལི་སི་ལ། དེ་ནས་པུ་ལི་སི་མཐོང་ས་ལ་ངས་ཁོ་ཚོ་ཚོགས་པ་བཞི་དེ་ཆ་ཚང་བ་ཕྱི་ལོགས་ཕུད་བཞག་རེད། པུ་ལི་སི་བརྒྱུད་ནས་ཕུད་རེད། དེ་ནས་ང་ཚོ་ཕར་མེག་ལོར་གན་ཇི་པུ་ལི་སི་ཊེ་ཤན་ནས་འགྲོ་དུས་ས་ག་དེ་ད་མགོན་པོ་དོན་གྲུབ་ཡིས་དེ་རིང་འདི་ཡི་གནད་དོན་དེ་ཡུལ་གྲོགས་ནས་མ་བཏང་རོགས་གྱིས། བོད་ཀྱི་93ལས་འགུལ་ཚོགས་པ་ཡི་ལས་ཤོག་གི་མ་བཏང་རོགས་གྱིས། དེ་ནས་ཅིག་ལབ་དུས་ངས་ཁོ་རང་ལ་ཁྱེད་རང་ངོ་ཚ་གི་འདུག་པས་ལབ་ཡིན། ངོ་ཚ་གི་འདུག་པས་ལབ་ཡིན། དེ་ནས་ཡིན་ན་ང་ཁྱེད་རང་བོད་པ་རེད། ང་བོད་པ་རེད། ང་ཚོ་བོད་པ་བོད་པ་ནང་ཁུལ་ལ་དེ་ནས་མཐུན་སྒྲིལ་ཡོང་བའི་ཆེད་དུ་བོད་ཆོལ་ཁ་གསུམ་དང་། ལུང་ཚན་ཕན་ཚུན་གཞུང་འབྲེལ་མ་ཚོགས་པ་ཡི་ཕན་ཚུན་ཆེད་དུ་མཐུན་སྒྲིལ་ཡོང་བའི་ཆེད་དུ་ངས་ཁྱེད་རང་ཡི་རེ་བ་བརྒྱབ་པ་ནང་བཞིན་ངས་ཁས་ལེན་བྱེད་དགོས། ཡིན་ཡང་ཁྱེད་ཚོ་ཚོགས་པ་བཞི་སྤྱི་ཟླ་6པ་ཏ་རིག་3ནས་བཟུང་ནས་བོད་ཀྱི་93ལས་འགུལ་ཚོགས་པ་དེ་ཡོང་མི་ཆོག་ཟེར་པུ་ལི་སི་ཚོས་ཁས་ལེན་དགོས། དེ་ནས་པུ་ལི་སི་ཁོ་ཚོ་ལ་དེ་ནས་དཔེ་དེ་ནས་བཀའ་རྒྱ་གནང་ནས་སྤྱི་ཟླ་6པ་ཏ་རིག་3ནས་བཟུང་ནས་ཁོ་ཚོ་ཚོགས་པ་བཞི་དེ་93ཚོགས་གཙོ་ཚོ་ལ་འགྲོ་མ་ཆོག་བཟོས་བཞག་རེད་ཟེར། ད་ཁ་སང་སྤྱི་ཟླ་10པ་ཏ་རིག་10ལ་མགོན་པོ་དོན་གྲུབ་དང་ཚོགས་པ་བཞི་ཡིས་དེ་ནས་འཆར་གཞི་བཏིང་ནས། དེ་ནས་བོད་ཀྱི་93ལས་འགུལ་ཚོགས་པའི་ཚོགས་མི་དང་རྒྱུན་ལས་ཡིན་ཟེར་མཁན་ཨོ་སི་ཁྲུ་ལི་ཡ་དང་ཡུ་རོབ་རུ་བསྡད་མཁན་གྱི་རྡ་རམ་ས་ཡོང་ནས། ད་དེའི་འགོ་གཙོ་དེ་ཡེ་ཤེས་སྟོབས་ལྡན་ལགས་རེད། ཡེ་ཤེས་སྟོབས་ལྡན་དེ་སྔ་མོ་93ཚོགས་གཙོ་བྱས་མྱོང་མཁན་ཞིག་ཆགས་བསྡད་ཡོད་རེད། ད་དེ་ནས་གཙོས་པའི་ད་རྡ་རམ་ས་རུ་མཁན་ཚོགས་མི་འགའ་ཤས་ཀྱིས་ད་སྤྱི་བསྒྲགས་ཀྱིས་དེ་ནས་རྡ་རམ་ས་ཡི་ས་གནས་འགོ་འཛིན་ཚོགས་ཁང་ནང་ཉིད་ལ་དེ་ནས་བཙུན་མ་སུམ་ཆ་གཉིས་མ་ཚང་པའི་སྒོ་ནས་མི་སྤྱི་བསྒྲགས་ཁ་ཤས་ཀྱིས་དེ་ནས་སྐབས་10པའི་དེ་ནས་ཚོགས་གཙོ་དང་རྒྱུན་ལས་བདམས་བཞག་དེ་ནས་རྒྱབ་ལ་འཆར་གཞི་བཏིང་བསྡད་མཁན་ཚང་མ་མགོན་པོ་དོན་གྲུབ་དང་ཚོགས་པ་བཞི་ཆགས་བསྡད་ཡོད་རེད། དེ་ཡིན་པ་ད་ད་ཁ་སང་ཏ་རིག་13དེ་ནས་མེག་ལོར་གན་ཇི་ཡི་དེ་ནས་པུ་ལི་སིའི་འགོ་ཁྲིད་མཐོ་ཤོས་ངོས་ནས་93ཡིག་ཚང་ནང་སྐད་ཆ་བཤད་དུས་སྐབས་ལ་ཁོ་ཚོ་ཆུ་ཚོད་9ནས་ཕྱེད་ཀ་ལ་ཚོགས་པ་བཞི་ཡི་མགོན་པོ་དོན་གྲུབ་སྣེ་ཁྲིད་ནས་དེ་ནས་མི་70 རྩ་གྲངས་བྱས་ཀྱི་93ཚོགས་པ་ནས་སླེབས་སོང་། ཞོགས་ཀས་ངས་ཆུ་ཚོད་9ནས་ཕྱེད་ཀ་དང་ཉིན་གུང་ཆུ་ཚོད་དང་པོ་ཚང་དེ་མ་བྱས་མི་70ལ་ངས་མི་གཅིག་གདོང་ལེན་བྱས་ཡིན། གདོང་ལེན་དེ་ཡང་ཞི་བའི་ཐོག་ལ་གདོང་ལེན་བྱས་ཡིན། ཆོས་སྐྱོང་ནང་མཐུན་པ། ལས་རྒྱུ་འབྲས་ནང་མཐུན་པ། བོད་པ་ཡ་རབས་སྤྱོད་བཟང་ནང་མཐུན་པ་ངས་གདོང་ལེན་བྱས་ཡིན། དེ་ཡིན་པ་ད་ད་མཐའ་མ་མཐའ་མཇུག་རེད་དུས་ངའི་བདེ་འཇགས་ཆེད་དུ་དེ་ནས་ལས་བྱེད་ཡི་ཡིག་ཚང་ཡི་ལྡེ་མིག་དེ་ད་པུ་ལི་སི་ལ་ཡར་སྤྲད་དགོས་ཆགས་སོང་ཟེར། དེ་ནས་ཏ་རིག་13དེ་ནས། ཏ་རིག་16དེ་ནས། ཏ་རིག་16དེ་ནས་དེ་ནས་བྱས། པུ་ལི་སི་དེ་ནས་ཡར་སླེབས་ནས་དེ་ནས་ཆུ་ཉིན་ལྔ་ཚོགས་འདུ་ཚུགས་ནས་ད་ཅེས་ང་ལ་རེ་བ་ག་རེ་གསུང་དགོས་འདུག་ཟེར་ན། ད་ཁྱེད་རང་མི་བསམ་བློ་རྒྱ་ཆེན་པོ་གཏོང་ཐུབ་མཁན་དང་། ལས་ཀ་རྒྱ་ཆེན་པོ་བྱེད་ཐུབ་མཁན་དང་། བོད་པ་ནང་ཉིད་ལ་ཡང་ཅིག་འཇོན་ཐང་ཅན་དང་། དེ་ནས་བོད་པ་ཚང་མ་ཡི་ཆེ་མཐོང་སྤྲད་མཁན་ཅིག་ཆགས་ཤག་དེ་ཡིན་པ་ཙང་ཁྱོད་ཚོ་བོད་པ་ནང་ཁུལ་གྱི་མཐུན་སྒྲིལ་དང་། དེ་ནས་ཁྱེད་རང་ཡང་སྲིད་སྐྱོང་གི་འོས་མི་ལངས་ཡག་རེད་འདུག་དེའི་ལས་གཞི་ཡག་པོ་ཡོང་པའི་ཆེད་དུ། སོ་སོའི་བདེ་འཇགས་ཆེད་དུ། དེ་ནས་ཁོ་ཚོ་ལ་གོ་ཧྲང་བྱས་ནས་དེ་ནས་ཅིག་གོ་ཧྲང་བྱས་ནས་ཕན་ཚུན་བསམ་ཚོད་བྱས་ནས་དེ་ནས་རྩིས་ཅིག་སྤྲད་ཐུབ་ན་ཁོ་ཚོའི་རེ་བ་ཡིན། ཡིན་ནའང་ཁྱེད་རང་ལ་རང་དབང་ཡོད་རེད། ཁྱེད་རང་ཡི་ཀང་ར་ཌི་སི་ཡི་ཁྲིམས་ཁང་ནང་ལ་ཡ་ཁྲིམས་ཁང་ནང་ཅི་བྱས་ན་དེ་ཁྱེད་རང་རང་དབང་ཡོད་རེད། ཁྱོད་ཚོ་ཕན་ཚུན་ཚ་གི་དང་རྒྱ་འདྲིས་མ་བརྒྱབ་ན་ཁྱོད་ཚོ་བོད་པ་ཡི་གནད་དོན་དེ་ཁོ་ཚོས་ཇུས་གཏོགས་བྱེད་གི་མེད་ཟེར་པུ་ལི་སི་དེ་ནས་ཅེས་གསུང་གི་འདུག་དེ་ཡིན་པ་ཙང་ད་རྒྱ་གར་འབྲེལ་ཡོད་ལས་ཁུངས་པུ་ལི་སི་དང་ད་ཅི་ངའི་ཡི་རྒྱབ་ལ་རོགས་པ་བྱེད་དེ་ག་གསང་བ་ལས་ཁུངས་རེད། དེ་ནས་དེ་ཉིད་ལ་པུ་ལི་སི་བརྒྱུད་ནས་ཀང་ར་ཌི་སི་ཡི་རྫོང་དཔོན་ཡིན་ལ་བསམ་བློ་གཏོང་དགོས་ཀྱི་ཆགས་ཤག་བསམ་བློ་གཏོང་དགོས་ཀྱི་ཆགས་ཤག་དེའི་སྔོན་ལ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཡི་མགོན་པོ་དོན་གྲུབ་ཡི་འགན་ཁུར་ནས་ཚོགས་པ་བཞི་ཡི་ཀང་ར་རྫོང་དཔོན་དེ་ལ་ཡི་གེ་འདྲ་མི་འདྲ་སྤྲད་ནས་དེ་ནས་ཀང་ར་རྫོང་དཔོན་ཡིན་ལ་ངའི་ཡི་གནད་དོན་སྐོར་ལ་དྲག་པོ་བསྡད་དགོས་ཡ་ཆགས་རེད། ཕྱིས་སུ་ཟ་གི་ད་ཆུ་མ་མོ་ཡི་འགྲེལ་བཤད་བརྒྱབ་ནས་དེ་ནས་ཀང་ར་རྫོང་དཔོན་ཡིན་ལ་བསམ་བློ་གཏོང་དགོས་ཀྱི་ཆགས་ཤག་དེ་ཡིན་པ་ད་ད་པུ་ལི་སི་ཡིས་དེ་ནས་ཁྱོད་རང་ལ་རང་དབང་ཡོད་རེད། རྩིས་སྤྲད་དང་མ་སྤྲད་ཡང་གལ་སྲིད་རྩིས་སྤྲད་ཐུབ་ན་ཡག་པོ་ཡོད་རེད། ཁྱོད་ཉིད་ང་ལ་ཕན་ཐོགས་ཡོད་རེད། ཡིན་ནའང་ཁྱེད་རང་ཡི་ཀང་ར་ཡི་ཌི་སི་ཡི་ཁྲིམས་ཁང་ནང་ལ་ཡང་སྐྱེལ་ན་ཁྱེད་རང་ལ་རང་དབང་ཡོད་རེད། དེ་ནས་ཡིན་པ་ད་ད་ཅི་ང་རང་2026ཡི་སྲིད་སྐྱོང་འོས་མི་ལངས་མཁན་ཅིག་ཡིན་པའི་ཆ་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་གཞི་བཞག་བྱས་ནས་དེ་ནས་ང་ཚོ་ཆོལ་ཁ་གསུམ་མཐུན་སྒྲིལ་ཡོང་ཡག་གཞུང་འབྲེལ་མ་ཚོགས་པ་ཕན་ཚུན་མཐུན་སྒྲིལ་ཡོང་ཡག་གཞུང་འབྲེལ་མ་ཡི་ཚོགས་པ་དང་སྒྲིག་འཛུགས་གཉིས་བར་ལ་ནུས་པ་མཉམ་སྤུངས་ཡོང་ཡག་དེ་ནས་913ཡི་དེ་ནས་གནད་དོན་དེ་ཡི་སྲིད་སྤྱི་གཉིས་ཡི་འོས་བསྡུ་དང་དེ་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་གནས་ན་ད་དེ་ཞེ་དྲག་གི་ཕམ་པ་རེད་བསམ་ནས་ད་ངས་ཡི་བསམ་བློ་རྒྱ་ཆེན་པོ་བཏང་ནས་དེ་ནས་ང་ཚོའི་བོད་ཡི་འཐབ་རྩོད་ཆེད་དུ་བོད་ཡི་རང་དབང་སླར་གསོ་ཆེད་དུ་ཆོལ་ཁ་གསུམ་གཅིག་སྒྲིལ་ཆེད་དུ་ད་ངས་ཡི་བསམ་བློ་རྒྱ་ཆེན་པོ་བཏང་ནས་གོ་ཧྲང་ཐོག་ལ་ད་ངས་རྩིས་སྤྲོད་རྩིས་ལེན་བྱས་ཡོད་རེད། ད་མ་འོངས་པ་ན་ཚོགས་པ་ཡི་གནད་དོན་དེ་ང་ཚོགས་གཙོ་བྱས་ཏེ་ག་ལ་ངས་གྲུབ་འབྲས་ག་འདྲ་ག་འདྲ་ཐོན་ཡིན་མ་འོངས་པ་ན་ག་ལེ་ག་ལེ་ངས་གསལ་བཤད་བྱེད་ཀྱི་རེད། དེ་རིང་འདིའི་གནད་དོན་དེ་བཙན་བྱོལ་བོད་པ་ཚང་མ་ཡི་སེམས་ལ་བཅངས་པ་བྱེད་རོགས་གྱིས། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཡི་དེ་ནས་ཕྱག་ལས་གནང་བསྡད་མཁན་ཚང་མ་ཡི་སེམས་ལ་བཅངས་པ་བྱེད་རོགས་གྱིས། ལྷག་པར་དུ་གཞུང་འབྲེལ་མ་ཚོགས་པ་ཡི་དེ་ནས་ཚོགས་གཙོ་ཡི་ཡ་འགན་འཛིན་གསར་པ་ཕེབས་འོང་ནས་ཀྱི་སེམས་ལ་བཅངས་པ་བྱེད་རོགས་གྱིས་ཟེར་ཡ་ཡིན། ད་གཙོ་བོ་དེ་ནི་རྙོག་དྲ་སློང་བསྡད་མཁན་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་མགོན་པོ་དོན་གྲུབ་རེད། ད་ལྟ་བུད་མེད་ཚོགས་གཙོ་ཚེ་རིང་སྒྲོལ་མ་རེད། བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ་ཡི་ཚོགས་གཙོ་དེ་ནི་དགེ་འདུན་ཆོས་འཕེལ་རེད། རྡ་རམ་ས་བོད་རང་བཙན་སློབ་གྲྭ་ཚོགས་པ་ཡི་འགན་འཛིན་པ་སངས་རེད། དེ་ཡིན་པ་ཙང་བཙན་བྱོལ་བོད་པ་ཚང་མ་ཡིས་མཁྱེན་པ་བྱེད་རོགས་གྱིས། ད་དེ་ནས་ངའི་སྒང་ལ་ལས་འགུལ་སྤེལ་བསྡད་མཁན་གཞུང་འབྲེལ་མ་ཚོགས་པ་ནས་ཡིན་ན་ད་ལྟ་ཡི་ཚོགས་མི་ཡི་རྒྱུན་ལས་ཡིན་ཟེར་མཁན་ཚང་མ་མང་ཆེ་ཤོས་དེ་ཆོལ་ཁ་གསུམ་ནང་ཉིད་ལ་དབུས་གཙང་ཡི་ཆོལ་ཁ་ཁོངས་གཏོགས་རེད་ཤག་ཡིན་ནའང་དབུས་གཙང་ཡི་མི་མང་བརྒྱ་ཆ་99.9དེ་ངའི་གུས་བརྩི་ཞུ་ས་དང་ཆེ་མཐོང་སྤྲད་ས་ཡིན། ད་དེ་ནང་ལ་དེ་ནས་ངའི་སྒང་ཁ་གཏད་བཅག་དེ་མཁན་ཁམས་པ་མི་གཅིག་མི་གཉིས་དེ་ཅིག་འདུག་བ། དེ་ནས་ཨ་མདོ་མི་གཅིག་འདུག་དེ་ནས་ཡིན་པ་དང་ད་གང་བྱས་མདོ་དབུས་ཁམས་གསུམ་ཡི་གཅིག་སྒྲིལ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ང་ཚོ་བོད་མིའི་སྒྲིག་འཛུགས་ནས་ཡིན་ན་གཞུང་འབྲེལ་མ་ཚོགས་པ་ནས་ཡིན་ན་དེ་ནས་དགོན་སྡེ་ཁག་ནས་ཡིན་ན་དེ་ནས་སྤྱི་ཡོངས་ཡི་དེ་ནས་སོ་སོ་ཡི་ཚོགས་པ་དང་སོ་སོའི་སྒྲིག་འཛུགས་མཚན་བེད་སྤྱོད་བཏང་ནས་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་ནས་དེ་ནས་བོད་མདོ་དབུས་ཁམས་གསུམ་ཡི་གཅིག་སྒྲིལ་ལ་གནས་ཡི་ལྷག་པར་དུ་བཙན་བྱོལ་ཡི་ཆོལ་ཁ་གསུམ་ཡི་གཅིག་སྒྲིལ་ལ་ནུས་པ་མཉམ་སྤུངས་ལ་གནས་ཡི་ལས་ཀ་བྱེད་མཁན་རེ་ཟུང་ཅིག་འདུག་དེ་གའི་སྒང་ལ་བོད་པ་ཚང་མ་ཡིས་གཟབ་གཟབ་བྱེད་དགོས་འདུག་ཞུ་ཡ་ཡིན། ཚང་མ་སངས་རྒྱས་ཡང་བཀའ་དྲིན་ཆེ།